བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་10་དང་ཕྱི་ལོ་2016་ལོའི་ཟླ་བ་3་པའི་ཚེས་པ་18་གཟའ་པ་སངས་རེད། ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་ཡོ་རོབ་གྲོས་ཚོགས་ནང་བོད་མིའི་དཀའ་སྡུག་གསལ་སྟོན་གནང་འདུག་རྒྱལ་ས་ལྡི་ལིར་འཛམ་གླིང་ཞི་བདེའི་ཆེད་དུ་ཆོས་ལུགས་རིས་མེད་ཀྱི་ལྷན་ཚོགས་ཤིག་བསྐོང་ཚོགས་གནང་འདུག་གོ་པལ་པུར་བོད་ཁྱིམ་སློབ་ཕྲུག་ཚོ་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུ་རྒྱུ་བཅས་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་ཡོ་རོབ་གྲོས་ཚོགས་ནང་བོད་ནང་གི་བོད་མི་ཚོའི་དཀའ་སྡུག་ཁག་གསལ་སྟོན་གནང་འདུག་གཟའ་མིག་དམར་ཉིན་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་དུ་རྟེན་གཞི་བྱས་པའི་ཡོ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚན་པ་ཞིག་གི་གོ་སྒྲིག་འོག་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ཉན་ཞིབ་གནང་སྐབས། ཆབ་སྲིད་བཙོན་ཟུར་དགེ་འདུན་པ་མགོ་ལོག་འཇིགས་མེད་ལགས་ཀྱིས་རང་ཉིད་རྒྱ་ནག་གཞུང་གི་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་མྱངས་པའི་བརྒྱུད་རིམ་དང་། སྐབས་དེར་ཁོང་རང་གི་མྱོང་ཚོར་ཇི་བྱུང་འགྲེལ་བརྗོད་ཀྱིས་བོད་མི་ཆབ་སྲིད་བཙོན་པའི་གནས་སྟངས་ངོ་སྤྲོད་གནང་འདུག་ཁོང་གིས་ཡོ་རོབ་གྲོས་ཚོགས་ནས་རྒྱ་ནག་གཞུང་ལ་བོད་མི་འབྲོག་པ་བཙན་སྤོ་བྱ་རྒྱུ་མཚམས་འཇོག་བྱ་རྒྱུ་དང་། བོད་ནང་རྒྱལ་སྤྱིའི་གཞུང་ཚབ་མི་སྣ་དང་གྲོས་ཚོགས་འཐུས་མི་གསར་འགོད་པ་སོགས་དགག་བྱ་མེད་པར་རྟོག་ཞིབ་ཆེད་འགྲོ་སྐྱོད་བྱེད་བཅུག་དགོས་པ་དང་། དེ་བཞིན་ད་ལྟ་བཙོན་འོག་ཏུ་ཡོད་པའི་ཆབ་སྲིད་བཙོན་པ་ཚོ་མྱུར་དུ་གློད་གྲོལ་དགོས་པའི་སྐུལ་མ་གནང་རོགས་ཅེས་འབོད་སྐུལ་ཞུས་འདུག་མགོ་ལོག་འཇིགས་མེད་ལགས་ཀྱིས་ཡོ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པ་འདྲ་མིན་གྱི་འབྲེལ་ཡོད་ལས་བྱེད་དང་འགན་འཛིན་སོགས་མང་དག་ཞིག་དང་ཐུག་འཕྲད་གནང་འདུག་པ་དང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྤྱི་མཐུན་ཚོགས་པ་སོགས་ཀྱི་འབྲེལ་ཡོད་ལས་བྱེད་པ་དང་ཡང་ཐུག་འཕྲད་ཀྱིས་བོད་མིའི་དཀའ་སྡུག་ཞིབ་ཕྲ་གསལ་བཤད་གནང་འདུག་ད་ལན་གྱི་ཉན་ཞིབ་དང་མི་སྣ་ཐུག་འཕྲད་ཀྱི་ལས་རིམ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་སྦྲ་སིལ་སྐུ་ཚབ་དོན་གཅོད་ཁང་གཉིས་ཀྱིས་མཐུན་འགྱུར་ཞུས་གནང་བ་ཞིག་རེད་འདུག་དགེ་ལུགས་ཡོངས་ཀྱི་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་འཛམ་གླིང་ཞི་བདེ་ཆེད་ཆོས་ལུགས་རིས་མེད་ཀྱི་ལྷན་ཚོགས་ཞེས་པ་བསྐོང་ཚོགས་གནང་འདུག་ལྷན་ཚོགས་དེ་བདུན་ཕྲག་འདིའི་གཟའ་ཟླ་བ་སྟེ་ཚེས་པ་14་ཉིན་རྒྱལ་ས་ལྡི་ལིར་རྒྱ་གར་རང་བྱུང་བསྟི་གནས་ཁང་དུ་ཚོགས་ཡོད་པ་རེད། དགའ་ལྡན་ཁྲི་རིན་པོ་ཆེ་མཆོག་དབུ་བཞུགས་ཐོག་རྒྱ་གར་ནང་གི་ཡེ་ཤུ་དང་ཁ་ཆེ། ནང་པ། ཧིན་རྡུ། གཅེར་བུ་བ། པར་སི། བ་ཧའི་སོགས་ཆོས་ལུགས་མི་འདྲ་བ་དགུ་ཙམ་གྱི་བླ་ཆེན་དང་མཁས་དབང་ཁག་28་ཙམ་ཆེད་དུ་གདན་ཞུས་ཀྱིས་གསུང་བཤད་གནང་བ་དང་། ཟུར་ཉན་དུ་ཕེབས་མཁན་མི་གྲངས་200་ཙམ་བྱུང་འདུག་ལྷན་ཚོགས་དེའི་ཐོག་གསུང་བཤད་གནང་མཁན་ཚང་མས་ཆོས་ལུགས་ཚང་མ་སྐྱེ་འགྲོ་སྤྱིའི་བདེ་སྐྱིད་བསྐྲུན་ཐབས་དང་སྡུག་བསྔལ་སེལ་ཐབས། གཅིག་ཕན་གཅིག་གྲོགས་དང་མཐུན་ལམ་ཐོག་ནུས་ཤུགས་སྤུངས་ཐབས། ད་ག་ནང་བཞིན་ཆོས་པ་ཚོས་ནང་གི་ཤེས་ཡོན་དང་ཀུན་སྤྱོད་ཀྱི་རང་ཚུགས་ཐུབ་དགོས་པ་སོགས་གསུངས་འདུག་གོ་པལ་པུར་བོད་ཁྱིམ་སློབ་ཕྲུག་ཚོ་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ཟབ་སྦྱོང་ཞིག་གནང་འདུག་ཉེ་དུས་ནས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་བོད་དོན་དཀའ་ངལ་སེལ་བའི་ལངས་ཕྱོགས། གཉིས་སྨན་དབུ་མའི་ལམ་གྱི་བྱུང་རིམ་དང་ངོ་བོ་སྐོར་བོད་རིགས་ཡོངས་དང་ལྷག་པར་དུ་བོད་རིགས་གཞོན་སྐྱེས་ཚོའི་ཁྲོད་ལ་གོ་རྟོགས་ཁ་གསལ་པོ་ཡོང་ཐབས་གནང་བཞིན་པ་རེད། ཟབ་སྦྱོང་ཚོགས་ཐེངས་དང་པོ་དེ་འཛིན་རིམ་12་ཀྱི་སློབ་མ་20་དང་ཚོགས་ཐེངས་གཉིས་པ་འཛིན་རིམ་10་པའི་སློབ་མ་19་སོ་སོར་ཁྱོན་ཉིན་གྲངས་ལྔའི་རིང་ཟབ་སྦྱོང་གནང་འདུག་སྐབས་དེར་གཙོ་བོ་དབུ་མའི་ལམ་གྱི་སྐོར་ལ་སློབ་ཕྲུག་ཕན་ཚུན་བསམ་ཚུལ་བརྗེ་རེས་བྱས་པ་དང་། དེ་བཞིན་རང་ཉིད་ཀྱི་རྩལ་དང་གསར་གཏོད་རིགས་ཕྱིར་འདོན་ཐབས་སོགས་གནང་སྟེ་ལས་རིམ་ཚགས་ཚུད་པོ་བྱུང་ཡོད་པ་རེད་འདུག་དེ་ནས་གཟའ་འཁོར་འདིའི་ནང་གི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཟླ་བ་གཅིག་དང་ཕྱེད་ཀ་ལྷག་གི་རིང་ཨ་རིར་སྐུའི་འཕྲོད་བཞེས་བརྟག་དཔྱད་དང་དད་ལྡན་མང་ཚོགས་ལ་ཆོས་འབྲེལ་དང་བཀའ་སློབ། དེ་བཞིན་ཇི་ནི་ཝར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་ལྷན་ཚོགས་ཀྱི་ཟུར་ཚོགས་སུ་དབུ་བཞུགས་བཅས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། གཟའ་ཉི་མའི་ཉིན་མང་ཚོགས་ནས་དགའ་དད་སྤྲོ་གསུམ་ངང་ཕེབས་བསུ་སྣེ་ལེན་གཟབ་རྒྱས་དང་བཅས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། རྡ་རམ་ས་ལའི་ག་གལ་གནམ་ཐང་དུ་ཞབས་སོར་འཁོད་སྐབས་༧གོང་ས་མཆོག་གིས་གསར་འགོད་པ་ཚོར་སྐུའི་འཕྲོད་བཞེས་བརྟག་དཔྱད་དང་སྐུ་ངལ་གསོ་ཞུགས་གང་ལེགས་བྱུང་ཡོད་པ་དང་། སྐུ་གཟུགས་གསལ་ཐང་ཐོག་བཞུགས་སྒར་དུ་ཕྱིར་ཕེབས་ཐུབ་པར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཅེས་དང་། སྨན་བཅོས་གནང་རིང་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་དང་དད་གུས་ཞུ་མཁན་ཚོས་ཞབས་རིམ་གསོག་སྒྲུབ་རྒྱ་གང་ཆེ་གནང་བར་ཐུགས་རྗེ་ཆེ་ཞེས་བཀའ་ཕེབས་འདུག། You see, the Tibetan, as a refugee community and also inside Tibet, and also many myself as a friend in India and abroad, even some, you see, young children, you see, wrote letter and with flowers. So I very much sort of touched. དབུས་འོས་བསྡུ་ལས་ཁང་ནས་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་ལས་རིམ་ཚགས་ཚུད་པོ་ཡོང་བའི་ཆེད་དུ་མང་ཚོགས་ནས་ཕྱར་གྲུ་མཉམ་འདེགས་དགོས་པའི་འབོད་སྐུལ་དང་། དེ་དང་འབྲེལ་བའི་མང་ཚོགས་ཀྱིས་འགན་འཁུར་ཞུ་དགོས་པའི་ལམ་སྟོན་ཁག་ཅིག་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། སྐབས་16་པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་འདི་སྤྱི་ཟླ་3་པའི་གི་ཚེས་20་ཉིན་མོ་འཁེལ་བསྡད་ཡོད་རེད། ད་ཉི་མ་གཅིག་གཉིས་ཅིག་ལས་མ་ལྷག་བསྡད་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་རྒྱ་ཆེ་མང་ཚོགས་ངོས་ནས་ཡ་ད་གང་ལྟར་སྐབས་དེ་དུས་སྐབས་ལ་ཡ་སོ་སོའི་གི་རང་དབང་གཅེས་འཛིན་ལག་དེབ་དང་། ད་ག་ནང་བཞིན་དེ་ལ་ཡ་མིང་གཞུང་དེབ་འགོད་བྱས་ཡོད་པའི་གི་དེ་དེ་བཞིན་གྱི་ཨ་ནི་དཔྱ་ཁྲལ་འབུལ་ཆད་མེད་པ་དེ་གྱད་དེ་བསྣམས་བྱས་ཨ་ནི་ རང་རང་སོ་སོའི་གི་འོས་བསྡུ་བྱ་ཡུལ་ས་ཁུལ་ལ་ཡང་ཕེབས་དགོས་ཡས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ངེས་པར་དུ་ཕེབས་རོགས་གནང་། ད་ག་ནང་བཞིན་ཕེབས་པ་ཙམ་མིན་པའི་གི་ཨ་ནི་ཡང་ཆོལ་ཁ་ཆོས་ལུགས་ད་ག་ནང་བཞིན་ཕྱི་རྒྱལ་ཁག་ཚང་མས་གི་ཨ་ནི་སོ་སོའི་གི་ཡང་སྤྱི་འཐུས་འོས་འདེམས་གནང་ཡོད་རེད། ཨ་ནི་ལྷག་པར་དུ་ཨ་ནི་སྲིད་སྐྱོང་འོས་འདེམས་གནང་ཡོད། ད་ག་ནང་བཞིན་འདིའི་ནང་ལོགས་ལ་ཡང་སྲིད་སྐྱོང་གི་འོས་གཞི་གཉིས་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། གཉིས་པོ་འདི་ནས་ཨ་ནི་སོ་སོ་གི་ཡང་སུ་ལ་ཡང་ཐུགས་འདོད་ཡོད་པ་དེ་འོས་རྟགས་སྐྱོན་དགོས་ཡས། ད་ག་ནང་བཞིན་ཆོལ་ཁ་གསུམ་ནང་ལོགས་ནས་ཨ་ནི་དཔེ་མཚོན་ཞུས་པ་ཡིན་ན་ཡང་དབུས་གཙང་ལ་ཡང་དང་བླངས་སྤྱི་འཐུས་གཅིག་བྱས་བྱས་འོས་གཞི་མི་གྲངས་21ཡོད་རེད། ཨ་ནི་21འདིའི་ནང་ལོགས་ནས་ཡང་ཨ་ནི་འོས་གཞི་10ལ་ཡང་སོ་སོ་གི་འོས་རྟགས་སྐྱོན་དགོས་ཀྱི་རེད། ཨ་ནི་10ལས་བརྒལ་བ་ཡིན་པ་ཡིན་ན་འགྲིག་གི་ཡོད་མ་རེད། འོས་ཤོག་རྩིས་མེད་འགྲོ་གི་རེད། 10འི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་བུད་མེད་གཉིས་ངེས་པར་དུ་ཡང་འོས་རྟགས་སྐྱོན་དགོས་ཀྱི་ཡོད་པ་དེ་ཚང་མས་མ་བརྗེད་པ་གནང་། ད་ག་ནང་བཞིན་ཡང་ཡིན་གཅིག་མིན་གཅིག་10ཚང་གི་མེད་པ་ཡིན་ན་དཔེར་ན་ཅིག་ག་རེ་ཟེར་རེད། བརྒྱད། བདུན། ལྔ། གཉིས། གསུམ། ད་སོ་སོ་གི་འདོད་པ་ག་འདྲས་ཅིག་ཡོད་པ་དེ་གཞིར་བཟུང་། 10ལས་ཡར་བརྒལ་བ་ཡིན་པ་ཡིན་ན་འོས་ཤོག་དེ་རྩིས་མེད་འགྲོ་གི་རེད། དེ་བཞིན་ཅིག་ཨ་ནི་མདོ་སྟོད་རེད། མདོ་སྨད་ནང་ལ་ཡིན་པ་ཡིན་ན་ཡང་འོས་གཞི་ཨ་ནི་20ཐམ་པ་ཡོད་རེད། 20ནང་ལོགས་ནས་ཡང་ཨ་ནི་དབུས་གཙང་ལ་འགྲེལ་བཤད་ཞུས་པ་ནང་བཞིན་སྤྱི་མཚུངས་རེད། བུད་མེད་གཉིས་ངེས་པར་དུ་དགོས་ཀྱི་རེད། ཨ་ནི་མདོ་སྨད་ལ་ད་ག་རེད། མདོ་སྟོད་ལ་ད་ག་རེད། ཨ་ནི་ད་ག་ནང་བཞིན་ཆོས་བརྒྱུད་སོ་སོ་ལ་ཡིན་པ་ཡིན་ན་ཡང་འོས་གཞི་ཨ་ནི་བཞི་བཞི་ཡོད་རེད། ཨ་ནི་བཞི་ནང་ལོགས་ནས་ཡང་གཉིས་ལ་འོས་རྟགས་སྐྱོན་དགོས་ཀྱི་རེད། ད་ག་ནང་བཞིན་ཨ་ནི་དཔེར་ན་ལྷོ་བྱང་ཨ་རི་རེད། ད་ག་ནང་བཞིན་ཡུ་རོབ་དང་ཨ་ཧྥི་རི་ཀ་རེད། འདི་ཚོ་ནང་ལོགས་ལ་ཡིན་པ་ན་ཨ་རི་ལ་ཡིན་པ་ཡིན་ན་ཡང་ད་གང་ལྟར་དང་བླངས་གཉིས་བྱས་བྱས་འོས་གཞི་དྲུག་ཡོད་རེད། དྲུག་ནང་ལོགས་ནས་མི་གཉིས་ལ་ཡང་འོས་རྟགས་སྐྱོན་དགོས་ཀྱི་རེད། ཨ་ནི་ཡུ་རོབ་ནང་ལོགས་ལ་ཡིན་པ་ཡིན་ན་འོས་གཞི་བཞི་རེད། བཞི་ནང་ལོགས་ནས་གཉིས་ལ་འོས་རྟགས་སྐྱོན་དགོས་ཀྱི་རེད། ད་ག་ནང་བཞིན་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨ་ནི་ཨེ་ཤེ་ཡ་དང་ཨོ་སི་ཀྲི་ཨེ་ཤེ་ཡ་ནང་ལོགས་ལ་ཡང་དང་བླངས་གཅིག་གཙོས་པའི་གི་འོས་གཞི་གསུམ་ཡོད་རེད། གསུམ་ནང་ལོགས་ནས་གཅིག་ལ་འོས་རྟགས་སྐྱོན་དགོས་རེད། དེ་ནས་ཡིན་པ་ཡིན་དུས་འོས་རྟགས་དེ་གྱད་དེ་མ་ནོར་བ་བྱས་བྱས་སྐྱོན་དགོས་ཡས་ཅིག་དང་། ལྷག་པར་དུ་རྟགས་ནི་འོས་བྱས་བྱས་རྟགས་སྐྱོན་ཡས་དེ་ཡིན་པ་ཡིན་ན་ཨ་ནི་གོང་འོག་དཔེ་འདི་ཏག་ཏག་མིང་དང་ཨ་ནི་མཚོན་རྟགས་ཀྱི་དཀྱིལ་དེ་ལ་ཡང་སྐྱོན་ཐུབ་པ་དགོས་ཀྱི་རེད། ཡང་སྟོད་དང་གོང་སྨད་ཀྱི་དཀྱིལ་དུ་ལ་སྐྱོན་པ་ཡིན་ན་ནི་འོས་ཤོག་དེ་རྩིས་མེད་འགྲོ་གི་རེད། ཡང་ད་ག་ནང་བཞིན་སོ་སོའི་གི་སྨྱུ་གུ་གི་ཐོག་ནས་ཡིན་པ་ན་འགྲིག་རྟགས་སྐྱོན་གྱི་ཡོད་ན་རེད། ག་རེ་ཡིན་ན་རྟགས་སྐྱོན་དགོས་ཡས་དེ་འདི་ནི་མ་ནོར་བ་གནང་དགོས་ཀྱི་རེད། དེ་དེ་བཞིན་གྱི་སྔོན་འགྲོ་སྐབས་ལ་ཡིན་པ་ཡིན་ན་ནི་མིང་བྲིས་ཡ་ལ་སོགས་པ་དང་ད་ལྟའི་སྡོད་གནས་དེ་ཚོ་མང་པོ་ཅིག་ཆགས་ཀྱི་ཡོད་རེད། དངོས་གཞི་སྐབས་ལ་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་རྟགས་སྐྱོན་ཡ་དེ་རེད། དེ་ཡིན་དུས་སྐབས་ལ་ཡང་ཨ་ནི་མིག་གཉིས་ཀ་ལོང་བ་རེད། ད་ག་ནང་བཞིན་ཡང་ལག་པ་གཉིས་ཀ་མེད་པའི་གི་ད་དེ་འདྲས་སྐྱོན་ཅན་དེ་འདྲས་ཡིན་པ་ཡིན་ན་ཨ་ནི་དེ་རོགས་པ་སྤྱི་པའི་ནང་ལོགས་ལ་ཡང་རོགས་པ་མཉམ་འཁྲིད་གནང་ཆོག་གི་རེད། དེ་མིན་པ་ཨ་ནི་ཡི་གེ་ཤེས་ཀྱི་མེད་པ་ཚོ་ཡིག་རྨོངས་པ་ལ་རོགས་པ་བྱེད་མཁན་དང་དེ་རིགས་དེ་རྩ་བ་ནས་ཁྲིད་གནང་ཡས་ཡོད་མ་རེད། བྱས་ཙང་དེ་འོས་འཕེན་པ་ཚོ་ནི་ཡང་གཟབ་གཟབ་གནང་དགོས་གནད་དོན་གལ་ཆེ་ཤོས་གཅིག་ཏུ་ཆགས་བསྡད་ཡོད་རེད། ད་ལྷག་པར་དུ་ད་རེས་ཀྱི་ད་ང་རང་ཚོ་གི་སྲིད་སྐྱོང་རེད། ད་ག་ནང་བཞིན་སྤྱི་འཐུས་དེའི་གི་ཨ་ནི་འོས་བསྡུ་གི་ལས་རིམ་འདིའི་ནང་ལོགས་ལ་ཡ་ཨ་ནི་འོས་གཞི་དོ་བདག་སོ་སོ་ཡིན་པ་ཡིན་ན་འདྲ། ད་ག་ནང་བཞིན་ཡང་རྒྱབ་སྐྱོར་གནང་མཁན་ཚོ་ཡིན་པ་ཡིན་ན་འདྲ། གང་ལྟར་འོས་བསྡུའི་དྲིལ་བསྒྲགས་དང་འབྲེལ་བའི་གི་ཐོག་ལ་ཡ་ཨ་ནི་ཤུགས་ཆེན་པོ་ཅིག་ད་གང་ཚད་ཅིག་ཅིག་ལ་ཡ་ད་གང་ལྟར་ཚ་ཚ་འུར་འུར་ཐོག་ལ་ཡ་འགྲོ་བསྡད་པ་དེ་རྒྱ་ཆེ་མང་ཚོགས་ཀྱིས་མཁྱེན་བསྡད་ཡོད་ཅིག་རེད། ད་འདི་ཨ་ནི་སང་ཉིན་ནས་བཟུང་ནས་ཡ་ཏ་རིག་18ནས་ད་གང་ལྟར་འདི་ག་དེ་ཕར་མཚམས་འཇོག་གནང་དགོས་ཀྱི་ཡོད་པ་ཅིག་དེ་ཡང་ད་དཔེར་ན་ཅིག་འོས་གཞི་དོ་བདག་སོ་སོའི་ངོས་ནས་ཡིན་པ་ཡིན་ན་འོས་བསྡུའི་དྲིལ་བསྒྲགས་འདི་ག་དེ་མཚམས་འཇོག་གནང་དགོས་ཀྱི་རེད། དེ་དེ་བཞིན་གྱི་རྒྱབ་སྐྱོར་གནང་མཁན་ཚོའི་ངོས་ནས་ཡིན་པ་ན་དེ་མཚམས་འཇོག་གནང་དགོས་ཀྱི་རེད། ད་ག་ནང་བཞིན་བརྒྱུད་ལམ་ཁག་ནས་ཡིན་པ་ཡིན་ན་ཡང་བགྲོ་གླེང་གནང་ཡས་རིགས་དེ་ཚོ་ཡིན་པ་ཡིན་ན་ཡང་མཚམས་འཇོག་གནང་དགོས་ཀྱི་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེ་མཉམ་དུ་ལ་ཡང་འབོད་སྐུལ་ཞུ་ཡས་ལ་ད་དཔེར་ན་སྐད་འཕྲིན་རེད། ད་དེ་འདྲའི་གནད་དོན་ག་རེ་ཡིན་པ་ནས་ད་གང་ལྟར་ཚེས་པ་18ཉིན་མོ་ནས་ཨ་ནི་ཕར་མཚམས་འཇོག་གནང་དགོས་དེ་ང་ཚོས་འབོད་སྐུལ་ནན་པོ་ཞིག་ཞུ་གི་ཡོད། དེ་བྱས་ཙང་དེ་གཞིར་བཟུང་ལག་ལེན་བསྟར་གནང་རོགས་གནང་ཞེས་ཞུ་ཡས་གཅིག་དང་། ཨ་ནི་གོང་དུ་ཞུ་བ་ནང་བཞིན་དངོས་གཞི་སྐབས་ལ་ཡང་འོས་ཞུགས་འོས་བསྡུ་གནང་ཡས་ལ་ཡང་རྒྱ་ཆེ་མང་ཚོགས་ངོས་ནས་ཡང་ད་དེ་སྔ་དང་མ་འདྲ་བའི་གི་ཡང་ཨ་ནི་ཅིག་འོས་བསྡུའི་དྲིལ་བསྒྲགས་དེ་ཡས་དེ་ལ་ཡང་མཉམ་ཞུགས་གནང་གི་ཡོད་པ་ནང་བཞིན་འོས་འཕེན་སྐབས་ལ་ཡིན་ན་རྒྱ་ཆེ་མང་ཚོགས་ཨ་ནི་དེ་སྔ་ལས་ལྷག་ཅིག་མཉམ་ཞུགས་གནང་རོགས་གནང་། དེ་གཞིར་བཟུང་གིས་ལྷག་པར་དུ་འོས་བསྡུ་བསྡུ་ཡུལ་ས་ཁུལ་ཁག་ལ་ཡིན་པ་ཡིན་ན་ཡང་ད་གང་ལྟར་གཅིག་གིས་གཅིག་ལ་གསལ་བསྒྲགས་གནང་ཡས་དེ་གྱད་དེ་ཆ་ཚང་གྲུབ་པ་སོང་ཙང་ད་འདི་ཉིན་མོ་ཨ་ནི་ཞི་འཇམ་ངང་ནས་ད་གང་ལྟར་སོ་སོ་འོས་འཕེན་དགོས་དེ་ཞེ་པོ་ཅིག་གནད་འགག་ཆགས་བསྡད་ཀྱི་ཡོད་རེད། གནས་ཚུལ་ག་རེ་ཡིན་པ་ཡིན་ན་ཅིག་འོས་བསྡུ་གི་ལས་བྱེད་གནང་མཁན་ཚོ་ལ་ཡིན་པ་ཡིན་ན་ང་ཚོས་འབོད་སྐུལ་ཞུས་བསྡད་ཀྱི་ཡོད་རེད། རྣམ་འགྱུར་འདྲ་མི་འདྲ་ད་ཨ་ནི་སྐད་ཆ་ཡིན་པ་ཡིན་ན་མཐོ་ཙམ་དམའ་ཙམ་དེ་འདྲའི་རང་བཞིན་གྱིས་ཡོང་བསྡད་ཡོད་གི། དེ་ཡང་ད་ཅིག་ཉོན་མོངས་ཀྱི་དབང་གིས་ཡང་དེ་གནས་ཚུལ་དེ་ཡོང་སྲིད་པ་ཅིག་རེད། ཡིན་པ་ཡིན་ན་དེ་ཡས་དེ་ལ་ཡིན་ན་བཟོད་གནང་ཡས་དང་ད་ག་ནང་བཞིན་མང་ཚོགས་ངོས་ནས་ཡིན་པ་ནས་གནས་ཚུལ་འདྲ་མི་འདྲ་རིང་ཙམ་ཐུང་ཙམ་དེ་འདྲ་ཡོང་གི་ཡོད་ན་གཅིག་གཅིག་ལ་ཡང་དེ་བདག་འཛིན་དང་འཁོན་འཛིན་མ་བྱས་པ་བྱས་བྱས་དེ་གྱད་དེ་ཐོག་ལ་ཡང་བཟོད་བསྲན་གནང་བྱས་གཙོ་ཆེ་ཤོས་དེ་ང་རང་ཚོ་སྒྲིག་འཛུགས་ཀྱི་ད་འོས་བསྡུ་ཆེན་མོ་དེ་ཚགས་ཚུད་པོ་གནང་ཡས་དེ། འོས་གཞི་ནང་ལ་ཡོད་པའི་གི་ཨ་ནི་འོས་གཞི་ནང་ལ་ཡོད་པའི་གི་ད་སྐྱེ་བོ་སོ་སོ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་རྒྱབ་སྐྱོར་གནང་མཁན་ཚོ་ཡིན་པ་ཡིན་ན་རེད། ལྷག་པར་དུ་རྒྱ་ཆེ་མང་ཚོགས་ངོས་ནས་ཡང་དེ་གི་དེ་ཚགས་ཚུད་པོ་ཅིག་དང་ཡག་པོ་ཅིག་ཡོང་དགོས་དེ་ཞེ་པོ་གལ་ཆེན་པོ་ཡོད་རེད། འདི་ལ་ཚང་མས་མཐུན་འགྱུར་གནང་རོགས་གནང་། དེ་དེ་བཞིན་གྱི་ཨ་ནི་རྒྱ་ཆེ་མང་ཚོགས་ངོས་ནས་ཡིན་ན་འོས་བསྡུའི་གི་ཕྱག་ལས་གནང་མཁན་ཚོ་ལ་ཡིན་པ་ན་ཁོ་རང་ཚོ་གི་བཀའ་དགོངས་གཞི་བཟུང་དང་གང་ལྟར་ཁོ་རང་ཚོས་ལམ་སྟོན་ག་འདྲས་གནང་གི་ཡོད་ན་དེ་གཞི་བཟུང་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་སོ་སོའི་གི་འདོད་པ་དང་མཐུན་དང་མ་མཐུན་གྱི་གནས་ཚུལ་འདི་འདྲས་དེ་ཕར་གཡུག་བཞག་གནང་བ་བྱས་སྤྱི་པའི་ཐོག་ལ་ཡང་བསམ་བློ་བཏང་གནང་བྱས་ནས་ཚང་མས་དགོངས་པ་བཞེས་རོགས་གནང་། གནས་ཚུལ་ཡང་ཆུང་ཙག་རེད་དེ་གལ་སྲིད་ལྷག་པའི་དབང་དུ་བཏང་པ་ཡིན་པ་ཡིན་ན་དེ་ང་རང་ཚོ་ལ་ཡང་ཚང་མ་ལ་མཚན་ཤས་རེད་མ་གཏོགས་ས་ཁུལ་བྱེ་བྲག་པ་གཅིག་ལ་ཆགས་ཀྱི་ཡོད་མ་རེད། དེ་སྤྱི་ཡོངས་ལ་ཡང་མཚན་ཤས་ཡོང་གི་ཡོད་རེད། དེ་བྱུང་དེ་མཚན་ཤས་ཆགས་པ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཡིན་ན་ཐུགས་ཕམ་ཡོང་གཞི་ཅིག་འགྱུར་ཡས་ཅིག་དང་། ཨ་ནི་ད་ག་ནང་བཞིན་ཨ་ནི་ང་རང་ཚོ་གི་དགྲ་ཕྱོགས་ནས་ཡིན་པ་ཡིན་ན་དགའ་དགོས་ཡས་ཅིག་དང་། ཨ་ནི་དེ་དམིགས་བསལ་གྱི་ང་རང་ཚོ་ནང་ཁུལ་ལ་ཡང་ད་ལྟའི་ཆ་ལ་ཡིན་ན་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོད་པ་འདི་ལ་ཡིན་པ་ཡིན་ན་གནོད་སྐྱོན་གྱི་རང་བཞིན་གྱི་ཡོང་བསྡད་ཡས་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཚོ་མ་ཡོང་ལ་ཡང་ཚང་མས་ཀྱི་ཧ་རུབ་བ་རུབ་བྱས་བྱས་ཨ་ནི་འདི་ཐོག་ལ་ཡང་ཆ་ཤས་ལེན་ཐུབ་པ་དང་མཐུན་འགྱུར་གནང་ཐུབ་ཡས་དེ་ངེས་པར་དུ་གནང་རོགས་གནང་། སླར་ཡང་འབོད་སྐུལ་ཞུ་ཡས་ལ་ཡང་ཨ་ནི་ཚེས་པ་20་ཉིན་མོ་དེ་ཡང་སྔ་ས་ས་ནས་སོ་སོའི་དཔྱ་ཁྲལ་ལག་དེབ་གང་ལྟར་མིང་གཞུང་དེབ་འགོད་བྱས་པའི་དཔྱ་ཁྲལ་ལག་དེབ་དེ་གྱད་དེ་བསྣམས་བྱས་ཨ་ནི་སོ་སོའི་ས་ཁུལ་ལ་ཡང་འོས་འཕེན་གར་ངེས་པར་དུ་ཕེབས་རོགས་གནང་། གཟའ་ཟླ་བའི་ཉིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་བོད་ནང་གི་ཆབ་སྲིད་བཙོན་པའི་གནས་ཚུལ་སྐོར་གྱི་དྲ་རྒྱ་ཞིག་དབུ་འབྱེད་གནང་བ་རེད། དྲ་རྒྱ་འདི་ཕྱི་ལོ་2008་ལོར་བོད་ས་ཡོངས་སུ་ས་བྱིའི་ཞི་རྒོལ་ཆེན་མོ་བྱུང་ནས་ལོ་8་འཁོར་བའི་ཉིན་མོ་དང་བསྟུན་དབུ་འབྱེད་གནང་བ་ཞིག་ཡིན་པ་དང་། འདིའི་ནང་ཆབ་སྲིད་བཙོན་པ་ཚོའི་གནས་ཚུལ་དང་རང་ལུས་མེར་སྲེག་གནང་མཁན་རྣམས་ཀྱི་གནས་ཚུལ་བཅས་སྔར་ལས་ལྷག་པར་ཚགས་ཚུད་རུ་གཏོང་རྒྱུ་ཡིན་པ་རེད་འདུག། དེ་མིན་སྡེ་ཚན་གཞན་ཞིག་ལ་རྒྱལ་སྤྱི་དང་རྒྱ་ནག་གི་ཁྲིམས་ནང་ཁས་ལེན་གཏན་འབེབས་བྱས་ཡོད་པའི་བཙོན་འོག་གི་བཙོན་པའི་ཁེ་དབང་དང་དྲང་བདེན་ཁྲིམས་བཤེར་གྱི་ཐོབ་ཐང་སོགས་ཁྲིམས་ཐོག་གི་སྲུང་སྐྱོབ་ག་རེ་ཡོད་མེད་སྐོར་གྱི་ཡིག་ཆ་དང་། བཙོན་པ་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཁྲིམས་སྒྲིག་གི་འབྲེལ་ཐག་སོགས་བཀོད་འདུག། བསྟི་གནས་ཁང་ནས་དྲ་རྒྱ་གསར་པ་འདིའི་དམིགས་ཡུལ་དང་དགོས་པ་རྒྱུ་མཚན་ནི། རྒྱལ་སྤྱིའི་སྟེང་འགྲོ་བ་མིའི་ཐོབ་ཐང་ཐད་ཕྱག་ལས་གནང་མཁན་གྱི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ། ཉམས་ཞིབ་པ་བཅས་ལ་དུས་ཐོག་བོད་ནང་གི་ཆབ་སྲིད་བཙོན་པའི་སྐོར་གྱི་གནས་ཚུལ་ཁ་གསལ་དང་ཁུངས་ལྡན་སྒོ་ནས་མཁོ་འདོན་བྱེད་ཐབས་དང་། ལྷག་པར་དུ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ནང་གཡོ་ཇུས་སྣ་ཚོགས་ཤིག་ཐོག་ནས་རྒྱ་ནག་ནང་ཆབ་སྲིད་བཙོན་པ་མེད་ཅེས་བརྗོད་བཞིན་པའི་རྫུན་གཏམ་དེ་ཚོ་ཐེར་འདོན་བྱེད་རྒྱུའི་ཆེད་དུ་ཡིན་ཅེས་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་ཆུ་རྒྱ་གྲ་གཉིས་ཚེ་རྒྱལ་ལགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེར་གནས་སྤོས་གནང་སྟེ་ལས་ཁུར་འགོ་འཛུགས་ཞུས་ཡོད་པ་རེད། ཁ་སང་ཚེས་པ་17་ཉིན་ཆོས་རིག་ལས་ཁུངས་སུ་དྲུང་ཆེ་གསར་པའི་ལས་ཁུར་འགོ་འཛུགས་ཀྱི་རྟེན་འབྲེལ་མཛད་སྒོ་སྟབས་བདེ་ཞིག་གནང་བ་དང་། སྐབས་དེར་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་དབུས་སྤྲོད་དཔང་དུ་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་དང་། རྡ་ས་ཁུལ་གྱི་དགོན་སྡེ་ཁག་གི་སྐུ་ཚབ། དེ་བཞིན་ཆོས་རིག་ལས་བྱེད་རྣམ་པ་བཅས་ཀྱིས་འཚམས་འདྲིའི་མཇལ་དར་ཕུལ་ཡོད་པ་རེད། དེ་སྔའི་ཆོས་རིག་དྲུང་ཆེ་རྒྱ་གླིང་དོན་གྲུབ་རྡོ་རྗེ་ལགས་མ་སུ་རི་བོད་ཁྱིམ་གྱི་དྲུང་ཆེར་བསྐོ་བཞག་གནང་ཡོད་པ་རེད། ཡང་ཕྱི་དྲིལ་ལས་ཁུངས་ནས་ལོ་ལྟར་གོ་སྒྲིག་ཞུ་བཞིན་པ་ལྟར་རྡ་སའི་ཕྱི་ནང་གསར་འགོད་པ་རྣམས་ལ་གསོལ་སྟོན་ཕུལ་ཡོད་པ་རེད། ད་རེས་འདུ་འཛོམས་འདི་བཞིན་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་དང་། རྡ་རམ་ས་ལ་བཅའ་བཞུགས་རྒྱ་གར་དང་བོད་རིགས་གསར་འགྱུར་བརྒྱུད་ལམ་འདྲ་མིན་གྱི་རྩོམ་སྒྲིག་པ་དང་གསར་འགོད་པ་སོགས་ཁྱོན་མི་གྲངས་39་བཅར་ཡོད་པ་རེད། འདུ་འཛོམས་ཐོག་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་རྣམ་གཉིས་ཀྱང་ཆེད་ཕེབས་གནང་འདུག། ལོ་འཁོར་ལས་རིམ་འདི་བཞིན་ཕྱི་ནང་གསར་འགོད་པ་ཕན་ཚུན་ངོ་ཤེས་དང་ལྷག་པར་བོད་མིའི་སྒྲིག་འཛུགས་དང་འབྲེལ་མཐུད་ཡག་པོ་ཡོང་བའི་ཆེད་དུ་ཡིན་པ་རེད། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11་པ་དེ་བཞིན་ཟླ་བ་3་པའི་ཚེས་པ་21་ནས་ཟླ་བ་4་པའི་ཚེས་1་བར་འཚོགས་རྒྱུ་རེད་འདུག། ད་ལན་གྱི་གྲོས་ཚོགས་སྐབས་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2016-17་ལོའི་སྔོན་རྩིས་བཀའ་འཁྲོལ་གཏན་འབེབས་གནང་རྒྱུ་དེ་ཡིན་པ་རེད། ཚོགས་དྲུང་སྟོབས་རྒྱལ་ལགས་ཀྱིས་གྲོས་ཚོགས་ལས་རིམ་རགས་ཟིན་ངོ་སྤྲོད་གནང་དོན། གྲོས་ཚོགས་ཚོགས་དུས་11་པ། ཡང་ན་མཐའ་མ་ཞུས་ན་འགྲིག་རེད་བ། འོ་འདི་ད་ཚོགས་གནང་ཡ་དང་ཐུགས་གཏན་འཁེལ་ནས་ད་གང་ག་ཡོངས་ཁྱབ་གསལ་བསྒྲགས་གནང་ཚར་རེད། ད་འདི་ནང་ལ་ལས་རིམ་གཙོ་བོ་འདི་འཆར་ཅན་ནང་བཞིན་ཕྱི་ཟླ་3་པའི་ནང་ལ་ང་ཚོ་སྔོན་རྩིས་གཏན་འབེབས་གནང་ཡ་འདི་རེད་བ། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་བཅས་པ་ཡོངས་རྫོགས་ཀྱི་སྔོན་རྩིས་འདི་གཏན་འབེབས་གནང་གི་རེད། སྔོན་རྩིས་གཏན་འབེབས་གནང་ཡ་འདི་ལ་ཡིག་ཆ་གལ་ཆེ་ཤོས་དེ་ག་རེ་སླེབས་ཀྱི་རེད་ཞུས་པ་ཡིན་ན། དཔལ་འབྱོར་བཀའ་བློན་མཆོག་གིས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་ལོ་2016-17་ལོའི་ཨ་ནི་སྔོན་རྩིས་འགོད་འབུལ་གྱི་གསུང་བཤད་དེ་སླེབས་ཡོང་གི་རེད། ཨ་ནི་དེའི་ཐོག་ལ་ཡང་ཨ་ནི་2016-17་ལོའི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་དེ་ཉིད་འདུག་སེ་སླེབས་ཡོང་གི་རེད། དེ་བྱེད་དུས་སྔོན་རྩིས་འགོད་འབུལ་འདི་ནང་ལོགས་ལ་ཡ་ད་ལས་ཁུངས་མ་ལག་ཡོངས་རྫོགས་ཀྱི་ད་ལོ་འདིའི་ག་རེ་ཟེར་དགོས་རེད། སྔོན་རྩིས་ཀྱི་བཀའ་ཤག་རྒྱབ་གཉེར་འཆར་གཞི་ཡོངས་རྫོགས་འདུག་སེ་ཡོང་གི་རེད། ཨ་ནི་ཚོད་དཔག་འཆར་རྩིས་ཚོགས་ཆུང་འདི་ནང་ལ་ཡ་རྒྱབ་གཉེར་འདི་ཡོངས་རྫོགས་ཀྱི་ཐོག་ལ་ཞིབ་འཇུག་གནང་ནས་ནི་འདིའི་སྒང་ལ་ཡ་ཨ་ནི་ཡ་སྤར་ཆ་ག་རེ་གནང་དགོས་ཀྱི་འདུག། གཅོག་ཆ་ག་རེ་གནང་དགོས་འདུག། འདི་ཚོད་དཔག་འཆར་རྩིས་ཚོགས་ཆུང་རང་གིས་གང་ལྟར་ ཐག་གཅོད་གནང་རྗེས་གྲོས་ཚོགས་ལ་ཡར་བསྣམས་ཕེབས་རེད། འདི་གཉིས་གཉིས་ད་ཡིག་ཆ་གལ་ཆེ་ཤོས་ཅིག་རེད། ད་ཡིག་ཆ་འདི་གཉིས་ཐོག་ནས་དེ་སྔོན་ཚུད་འགོ་དཔོན་གསུང་བཤད་བྱས། འདི་ནས་མར་བྱས་ནས་དཔལ་འབྱོར་ལས་ཁུངས་ཀྱི་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཁྱབ་ཁོངས་དང་བཅས་པ་ཡོངས་རྫོགས་ཀྱི་ག་ཚོད་ད་ཅིག་གི་བཀའ་འཁྲོལ་ཞུ་ཡ་ཡིག་ཆ་ཆ་ཚང་འདུག་བྱས་ནས་ནི། ད་གང་ལྟར་ལས་རིམ་མང་ཆེ་ད་གང་ལྟར་ད་རིང་གྲོས་ཚོགས་ཆ་ཚང་ལས་ཁུངས་གོ་རིམ་བྱས་ནས་མར་ད་གང་ལྟར་ག་ཚོད་རེད། སྔོན་རྩིས་ཐོག་ལ་བགྲོ་གླེང་གནང་། ཨ་ནི་བཀའ་བསྡུར་གནང་། ཡང་གཏན་འབེབས་གནང་། ཡང་བཀའ་བསྡུར་གནང་། གཏན་འབེབས་གནང་། དེ་འདྲ་ཞིག་ད་ཉི་མ་མང་ཆེ་དེ་འདྲ་ཞིག་འདི་གནང་གི་རེད། ད་ཉི་མ་དང་པོ་དེ་ནམ་རྒྱུན་གྲོས་ཚོགས་ག་དུས་ཚོགས་ནས་དྲི་བ་དྲིས་ལན་དེ་བཞག་གནང་གི་མ་རེད། སྤྱིར་བཏང་ལས་རིམ་གཞན་དག་འདུག་བྱས་འགྲོ་གི་རེད། དེའི་ནང་ལ་དཔེར་ན་བོད་ནང་ལ་ཡ་ག་ཚོད་རེད། རང་ལུས་མེར་སྲེག་ད་བྱུང་བའི་དེའི་ཐོག་ལ་ཡ་ནི་མྱ་ངན་གུས་འདུད་དང་ནི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ནི། དེ་ད་རིང་གྲོས་ཚོགས་འདིའི་ནང་ལ་དཔེར་ན་རྙིང་མའི་དབུ་འཛིན་རྩེ་དྲུང་རིན་པོ་ཆེ་ད་དགོངས་པ་གཞན་དོན་དུ་གཤེགས་པ་དེའི་སྐོར་ལ་ཡ་མྱ་ངན་གུས་འདུད་ཀྱི་གྲོས་འཆར་སླེབས་ཀྱི་རེད། ད་ག་ནང་བཞིན་གྱི་མྱ་ངན་གུས་འདུད་གྲོས་འཆར་དེ་འདྲའི་ཁག་ཅིག་ད་དུ་སླེབས་བསྡད་ཀྱི་རེད་བ། དེ་གས་དེ་མ་ཞིབ་ཕྲ་ཞུ་མ་དགོས་བྱས་རེད་བ། ད་ད་ལྟ་ངས་ཞུས་པ་ནང་བཞིན་བྱས་རྗེས་རྩ་བའི་སྔོན་རྩིས་རང་ཐོག་ལ་འདུག་འགྲོ་གི་རེད། དེ་ཡིན་ནའི་ད་སྔོན་རྩིས་རེད། དེ་ཡིན་ནའི་ད་སྔོན་རྩིས་ལས་འཕྲོས་པའི་ནི་ལས་ཁུངས་ཁག་གི་ད་ཕྱག་ལས་གནང་ཕྱོགས་དང་གང་ཅིའི་ཐོག་ལ་སྤྱི་འཐུས་རྣམ་པས་དྲི་བ་གནང་བ་དང་དེ་ལ་ཡང་བཀའ་ཤག་གསལ་བཤད་ལན་འདེབས་གནང་ཡ་ལ་སོགས་པའི་ཡང་ཅིག་དྲི་བ་དྲིས་ལན་གྱི་ཡང་དུས་ཚོད་སྔོན་རྩིས་སྐབས་ལ་ཡང་འཁྲུག་པོ་ཞེ་དྲག་དེ་གནང་ཡ་དེ་ཡོད་རེད། ཨ་ནི་བར་བར་ལ་ཡ་དེ་འདྲ་ང་ཚོས་ཆ་རྐྱེན་བྱས་ནས་ད་གིན་ཞུས་པ་ནང་བཞིན་དྲི་བ་དྲིས་ལན་ད་ཉི་མ་གཉིས་པ་ནས་བྱས་བྱས་མར་དྲི་བ་དྲིས་ལན་འདུག་སེ་ཐོན་ཡོང་གི་རེད། ཨ་ནི་ཐུགས་སྣང་གཞེན་སྐུལ་གྲོས་འཆར། ཨ་ནི་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར། ད་ག་ནང་བཞིན་གྱི་ད་གཞུང་འབྲེལ་གྲོས་ཆོད་གྲོས་འཆར་འདུག་སེ་ཕེབས་ཀྱི་རེད། ཨ་ནི་ད་ལྟའི་ཆ་ལ་དཔེར་ན་བཀའ་ཤག་ནས་ཡིན་ན་དཔེར་ན་སྒྲིག་གཞི་བསྐྱར་བཅོས་ཀྱི་གནང་ཡ་དེ་ཚོར་ཅིག་ཕལ་ཆེར་སྒྲིག་གཞི་བཞི་ལྔ་ཅིག་གི་ཐོག་ལ་ཡ་བསྐྱར་བཅོས་གནང་ཡ་གི་དེ་འདྲ་ང་ཚོ་ལ་འདུག་སེ་ཕེབས་སོང་ང་། དེ་ཅིག་ཕེབས་ཏེ་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བཀའ་ཤག་གིས་ད་རིང་གྲོས་ཚོགས་ཐོག་ལ་གསལ་བཤད་གནང་ཡ་དེ་ཡོད་བྱས་ནས་ཕེབས་སོང་རེད་བ། དེ་ཅིག་ད་བཀའ་ཤག་གསལ་བཤད་བྱས་ཡོད་རེད། འདུག་སེ་རེད། ད་དེ་ནས་ད་རིང་ལས་རིམ་ཅིག་གཞན་དག་ཅིག་ག་རེ་ཡོང་གི་རེད་ཟེར་ན། ད་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་བདུན་པའི་སྙན་ཐོ་ཞིག་སླེབས་ཀྱི་རེད་ལགས། ད་འདི་ཅིག་སྙན་ཐོ་ཆ་ཚང་ཅིག་སླེབས་ཀྱི་རེད། དེའི་ཐོག་ལ་བགྲོ་གླེང་ཞིབ་ཕྲ་ཡོང་མ་ཡོང་ཧ་གོ་གི་མ་རེད། མཚམས་རེ་ཡང་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ་ད་ག་རང་ལ་ཡ་གྲོས་ཚོགས་ནས་ངོས་བཞེས་གནང་། ཨ་ནི་འདི་མཇུག་སྐྱོང་གནང་ཡའི་ཐོག་ལ་ཡ་འཛིན་སྐྱོང་བཀའ་ཤག་ལ་འདུག་སེ་ཕུལ་ནས་འདུག་སེ་གནང་གི་ཡོད་རེད། ད་ལྟ་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ་དེའི་ཐོག་ལ་བར་ལམ་ནས་བྱས་ནས་འཛིན་སྐྱོང་བཀའ་ཤག་རེད། གྲོས་ཚོགས་རེད། ལས་ཁུངས་སོ་སོ་རེད། ཧ་ལས་པའི་ཞིབ་ཚགས་པོ་འདུག་སེ་གནང་ནས། ད་གང་ལྟར་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ག་སོགས་རེད། རྩིས་ཁྲའི་ནང་ལོགས་ལ་ཡ་རྩིས་རྙོག་གི་ད་གང་ལྟར་ཡིག་རྫོབ་ཆེན་པོ་དེ་དཔེ་ཇེ་ཉུང་ཇེ་ཉུང་ཇེ་ཉུང་དུ་འགྲོ་བའི་གནས་སྟངས་ཅིག་ཆགས་ནས་འདུག་སེ་ཡོད་རེད། ད་རེས་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་བདུན་པའི་ཐོག་ལ་ཡ་ནི་ཕྱག་ལས་ཞེ་པོ་ཞིབ་ཚགས་པོ་གནང་བྱས་ནི་སྙན་ཐོ་ཧ་ཅང་རྒྱས་པོ་འདུག་སེ་བྱས་ནས་ཕུལ་གནང་བྱས་ནི་ད་རིང་གྲོས་ཚོགས་ལ་གང་སླེབས་ཡོང་གི་རེད་ལགས། ད་ལན་གྱི་གྲོས་ཚོགས་འདི་བཞིན་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་མཐའ་མ་དེ་ཆགས་ཀྱི་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཚེག་asia་ཤི་ཙང་ཀྲེ་ཚེག་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བོད་ཟླ་2པའི་ཚེས་11་དང་སྤྱི་ཟླ་3པའི་ཚེས་19་རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་རྒྱལ། འབྱུང་འཕྲོད་ས་མེ་འཕྲོད་སྦྱོར་ངན་པ་མ་ཟད་ལོ་ནག་དང་ཟླ་ནག་ཀྱང་འཁེལ་བ་དང་། རྒྱ་རྩིས་ཀྱི་ས་རྟགས་ཡིད་འོང་ཞེས་བྱ་བ་འཆར་བས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་ན་འགྲིག་གི་ཡོད། གཡང་འགུགས་བྱེད་པ་དང་རི་མགོར་གླང་མཐིལ་དར་ལྕོག་བཙུགས་པ། ཚེ་སྒྲུབ་བྱེད་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། བླ་མ་དང་དཔོན་པོ་སོགས་ཁྲི་འདོན་བྱེད་པ། དཔོན་སོགས་གོ་གནས་བསྐོ་བཞག་བྱེད་པ། ཆང་སའི་རྟེན་འབྲེལ་བྱེད་རྒྱུ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་རྒྱུ་ནོར་རིན་ཐང་ཚང་བ་དངུལ་ཕོན་ཆེན་པོ་གཞན་ལ་སྤྲོད་པ་དང་བུ་ལོན་གཏོང་བ་སོགས་གནང་རྒྱུ་མེད་པས་ངེས་པར་དུ་འཛེམ་དགོས། གཞན་ཡང་འདིའི་ཉིན་མགྲོན་གྱི་རྣམས་ཀྱི་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱེད་མི་རུང་བ་ཡིན། བོད་ཟླ་2པའི་ཚེས་12་དང་སྤྱི་ཟླ་3པའི་ཚེས་20་རེས་གཟའ་ཉི་མ་སྔ་དྲོ་ཆུ་ཚོད་7་དང་སྐར་མ་48་བར་རིམ་གྲོ་ཟླ་སྐར་རྒྱལ། འབྱུང་འཕྲོད་མེ་གཉིས་འཕྲོད་སྦྱོར་བཟང་བས་ལྷ་གསོལ་དང་རླུང་རྟའི་དར་ལྕོག་བཙུགས་པ། གློ་བ་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ཞུ་བ། སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་པ། འཁོར་གཡོག་བསྟེན་པ། བཞོན་པ་རྟ་ལ་སོགས་པ་གསར་དུ་ཉོ་བར་བྱེད་པ་བཟང་བ་ཡིན། འོན་ཀྱང་ལོ་ཟླའི་འགོ་མ་རྩོམ་གོང་དུ་ལོ་ནག་ཟླ་ནག་སོགས་ཟློག་ཐབས་ངེས་པར་དུ་གནང་དགོས། སྔ་དྲོ་ཆུ་ཚོད་7་དང་སྐར་མ་48་ཀྱི་རྗེས་སུ་འབྱུང་འཕྲོད་མེ་ཆུ་ འབྱུང་འཕྲོད་ངན་པས་གོང་གི་ལས་དོན་རྣམས་གནང་རྒྱུ་མེད་པ་མ་ཟད། འདིའི་ཉིན་བསྲེག་རྫས་འཁེལ་བའི་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་སོགས་གནང་རྒྱུ་མེད། ལྷག་པར་དུ་ཚོང་གི་ལམ་གྱི་ཚོང་ལས་ཀྱི་རིགས་གསར་དུ་འགོ་འཛུགས་བྱས་ན། དཔེར་ན་ཚོང་ཁང་དང་ཟ་ཁང་སོགས་གསར་དུ་འགོ་འཛུགས་བྱེད་པ་སོགས་ཚོང་ལས་དང་འབྲེལ་བའི་ལས་དོན་གསར་དུ་འགོ་འཛུགས་བྱེད་རྒྱུ་མེད་པའི་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་ཆེ།